རེས་གཟའ་ལྷག་པའི་ཉིན་སོ་མ་ལི་ཡ་ནས་ཁ་གྱེས་པའི་རྒྱལ་ཁབ་སོ་མ་ལི་ལན་ནང་སྲིད་འཛིན་འོས་བསྡུ་བྱ་འཆར་ཡོད་པ་རེད། ལས་ཐོག་སྲིད་འཛིན་མུ་ས་བི་ཧི་ལ་སྲིད་འཛིན་འོས་བསྡུ་ནང་ལ་རྒྱལ་ཁ་སོན་རྒྱུའི་རེ་བ་བྱེད་ཀྱི་ཡོད་པ་དང་། ཁོང་གི་ཁ་གཏད་གཙོ་བོ་དེ་རྒྱལ་ནང་ཆབ་སྲིད་ཚོགས་པའི་འོས་མི་ཨབ་དི་རེ་མན་མོ་ཧོ་མད་ཆགས་ཡོད་པ་རེད། 1991་ལོར་རང་བཙན་གསལ་བསྒྲགས་བྱས་པའི་རྒྱལ་ཁབ་སོ་མ་ལི་ལན་ལ་རྒྱལ་སྤྱིའི་ངོས་འཛིན་ཐོབ་རྒྱུ་དེ་སྲིད་འཛིན་རྗེས་མའི་ལས་དོན་གལ་གནད་ཆེ་ཤོས་དེ་ཆགས་ཡོད་པ་འོས་འཕེན་པས་ངོས་འཛིན་བྱེད་ཀྱི་ཡོད་པ་རེད། Yes, we are sending a message to the international community to give us རྒྱལ་སྤྱིའི་སྤྱི་ཚོགས་ཀྱིས་ང་ཚོ་ངོས་འཛིན་དགོས་པ་དེ་ང་ཚོས་བརྡ་ལན་བཏང་གི་ཡོད། སོ་མ་ལི་ལན་ནི་རྒྱལ་ཁབ་ཀྱི་ངོ་བོ་ཆ་ཚང་ལྡན་པ་ཞིག་རེད། ང་ཚོ་ལ་ཆབ་སྲིད་ཚོགས་པ་དང་དངུལ་ལ་སོགས་པ་ཡོད་པ་མ་ཟད། ང་ཚོ་བརྟན་ལྷིང་ལྡན་པའི་དམངས་གཙོ་རྒྱལ་ཁབ་ཞིག་ཡིན། ད་ལྟའི་ཆར་རྒྱལ་སྤྱིའི་རྒྱལ་ཁབ་སུ་གང་གིས་རྒྱལ་ཁབ་དེ་རང་བཙན་གཙང་མའི་རྒྱལ་ཁབ་ཞིག་ཡིན་པ་ངོས་འཛིན་བྱེད་ཀྱི་མེད། ཡུལ་དེ་ནང་གི་ཉམས་ཞིབ་པ་མོ་ཧ་མད་ཨབ་དི་ར་མན་གྱིས་བཤད་དོན་ལ། སྲིད་འཛིན་འོས་མི་གཉིས་ཀ་ལ་ཧ་ཅང་མ་འདྲ་བའི་ལངས་ཕྱོགས་ཡོད་རེད། On the issue, for example, on dialogue with Somalia, the current government rejects it. དཔེར་ན། ད་ལྟའི་སྲིད་གཞུང་གིས་སོ་མ་ལི་ཡ་མཉམ་དུ་གྲོས་མོལ་བྱེད་རྒྱུར་འདོད་མོས་བྱེད་ཀྱི་མེད། ཕྱོགས་འགལ་ཚོགས་པས་གྲོས་མོལ་བྱེད་དགོས་པ་དེ་གལ་ཆེན་པོ་ལ་ངོས་འཛིན་བྱེད་ཀྱི་ཡོད་རེད། གཅིག་གིས་གྱོང་མཁྲེགས་ཆེ་བའི་ལངས་ཕྱོགས་འཛིན་གྱི་ཡོད་རེད་ལ། གཞན་དེས་གྲོས་མོལ་བྱེད་རྒྱུའི་འདོད་པ་བྱེད་ཀྱི་ཡོད་རེད། འདི་ལོ་སོ་མ་ལི་ལན་དང་ཨི་ཐོ་པི་ཡ་གཉིས་བར་ལ་གྲོས་མཐུན་བཞག་པ་ཞིག་གི་ནང་། ཡུལ་དེའི་མཚོ་ཁའི་དམག་སྒར་དང་མཚོ་ཁ་སོགས་ཨི་ཐོ་པི་ཡ་གིས་བེད་སྤྱོད་ཆོག་པ་བཟོས་ཡོད་པ་རེད། གྲོས་མཐུན་དེ་བཞག་དགོས་དོན་ནི་སོ་མ་ལི་ལན་ལ་རྒྱལ་ཁབ་གཞན་གྱི་ངོས་འཛིན་ཐོབ་རྒྱུའི་ཆེད་དུ་ཡིན་པ་རེད། Is a big deal, not just for Somaliland, but for the region as a whole. འདི་ནི་སོ་མ་ལི་ལན་ཙམ་མ་ཟད། མངའ་ཁོངས་ཡོངས་ལ་གལ་གནད་ཆེན་པོ་ཆགས་ཀྱི་ཡོད་རེད། གྲོས་མཐུན་འདིའི་ནང་དཔལ་འབྱོར་དང་དམག་དོན་གྱི་གནད་དོན་དེ་འདྲ་ཡང་ཡོད་རེད། རྒྱ་མཚོ་དམར་པོའི་ཚོང་ལམ་དེ་མངའ་ཁོངས་ཡོངས་ལ་གལ་ཆེན་པོ་ཆགས་ཀྱི་ཡོད་རེད། འོན་ཏེ་སོ་མ་ལི་ཡ་ཡིས་གྲོས་མཐུན་འདི་ལ་དགག་པ་བྱེད་ཀྱི་ཡོད་པ་དང་། རྒྱ་ནག་གིས་ཡང་གྲོས་མཐུན་འདི་ལ་མོས་མཐུན་མེད་ལུགས་འགྲེལ་བརྗོད་བྱས་ཡོད་པ་རེད། གྲོས་མཐུན་འདི་དང་སོ་མ་ལི་ལན་གྱི་རང་ཐག་རང་གཅོད་བྱེད་རྒྱུའི་འདུན་པ་དེ་དུས་ནམ་ཡང་མེད་པ་ཆགས་ཀྱི་མ་རེད་ཅེས་ཨབ་དི་རེ་མན་གྱིས་འགྲེལ་བརྗོད་བྱས་འདུག། There's no question about that. All those candidates vying for the top seat. འདིའི་ཐོག་ལ་དྲི་བ་གང་ཡང་ཡོད་མ་རེད། སྲིད་འཛིན་འོས་མི་ཚང་མས་སོ་མ་ལི་ལན་རང་བཙན་བྱེད་རྒྱུའི་ཐོབ་ཐང་ལ་ཡིད་ཆེས་བྱེད་ཀྱི་ཡོད་རེད། ཁྱིམ་མཚེས་རྒྱལ་ཁབ་ཚོས་སོ་མ་ལི་ལན་ངོས་འཛིན་བྱས་པ་ཡིན་ན། རྒྱལ་ཁབ་དེ་རིགས་ནང་གི་ཁ་བྲལ་གྱི་ཚོགས་པ་ལ་སྐུལ་འདེད་ཡོང་ཉེན་ཡོད་པའི་ཞེད་སྣང་བྱེད་ཀྱི་ཡོད་རེད་ཅེས་ཉམས་ཞིབ་པ་ཌི་མི་སི་གིས་མུ་མཐུད་ནས་འགྲེལ་བརྗོད་བྱས་འདུག།